ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ད་དེ་རིང་ཡང་ཁྱོད་རང་ཚོ་དེ་སྟོན་མོ་ཆེན་པོ་ལོ་ཞིག་སྟོན་ཡོད་རོ། དེ་རིང་ཡང་ང་ཚོ་དེ་བེའུ་གཞིས་ཆགས་ནང་ལོགས་ལ་ཡང་གཞིས་ཆགས་ལ་འོ་ད་ང་ཚོ་བེའུ་ཨེ་རི་ཡ་ནང་ལོགས་ལ་ཡིན་དེ་ཡང་དེ་མ་འདྲ་བ་ཅིག་ཡང་དེ་སྐྱིད་པོ་ཡོད་རུ་སླེབས་ཤིག་ར། འོ་དེ་ཁྱོད་རང་ཚོ་རྒྱབ་ལོགས་ལྟ་མཐོང་གི་ཡོད་ཀྱི་རེད། ཇིམ་གསར་པ་ཞིག་སླེབས་ཤག་རོ། ཨ་ནི་ཇིམ་གསར་པ་དེ་མིང་ག་རེ་ཟེར་ན་Believe the Gym ལ་སླེབས་ཤག་རོ། Believe the Gym ལ་འདི་ས་ཆ་དེ་ག་པར་ལོག་གི་ཁྱོད་རང་ཚོ་དེ་ལྟ་ཡོད་ན་ཡང་དེ། འདི་པེ་ཊོལ་པམ་རེད། དེ་དེ་ག་རང་ལ་ཡོད། ད་དེ་ཅིག་བཟོས་དུས་དང་དེ་ག་རང་ལ་པེ་ཊོལ་པམ་ཡོད་རེད་ཡོད། ཁྱོད་རང་ཚོ་ཧ་གོ་ར། སུ་ཀ་བག་སུ་ཀ་བག་སའིཌ་དེ། ཨ་ནི་དེ་ལ་ཧའི་ཝེ་དེ་རེད། ང་ཚོ་བིར་ད་དེ་ཁུག་ཀྱོག་ནས་ཡར་དེ་ཡོད། ལེ་ལོ་པའི་ལམ་ཁ་རྩ་རྩ་རེ་ཞིག་ཡོད། ཡག་པོ་ཞེ་པོ་ཞིག་འདུག་ཊེ་རེཌ་མིལ་ཡོད། ཡོད་ཡག་པོ་འདུག་ར། རྫུན་མ་ལབ་མེད་ཡོད། ཊེ་རེཌ་མིལ་དཔེ་ཡག་པོ་འདུག་ཊེ་རེཌ་མིལ་ཆེན་པོ་ཆེན་པོ། ཨ་ནི་དེ་ནང་ལ་ད་བ་ཊན་ཡོད། འདྲ་མི་འདྲ་མང་པོ་ཞེ་པོ་འདུག་ཁྱོད་རང་ཚོ། འདི་ད་བ་ཊན་འདྲ་མི་འདྲ་མང་པོ་ཞིག་འདུག་ད་དེ་ང་བྱེད་སྟངས་ཤེས་ཀྱི་མེད། ད་ཡ་ད་ཊེ་རེཌ་མིལ་འདྲ་ཞེ་དྲག་རྒྱུག་མྱོང་མེད་ར། མང་པོ་ཞེ་པོ་ཞིག་འདུག་ར། ཅ་ལག་ཡག་པོ་ཞེ་པོ་བཟོས་ཤག་སྟེ། ཊེ་རེཌ་མིལ་གཅིག་དེ་འདུག་གཅིག་དེ་འདུག་གཅིག་དེ་འདུག་ཊེ་རེཌ་མིལ་གསུམ་ཆེན་པོ་ཆེན་པོ། ཨང་ཁྱོད་ཚོ་དེ་ལྟ་ད་དེ་ཁོང་ཚོ། Hello. དེ་Believe the Gym ལབ་དེ་རེད་ཤག་ར་ཁྱོད་ཚོ། ཨ་ནི་དེ་ལ་CCTV རུ་བྱས་ར་ཊི་ཝི། ཨེ་བུ་ལ་སྟོན་འོ་ར་ཁྱོད་རང་ཚོ་ལ། སྙིང་རྗེ་མོ་འདི་ཟེར། འདི་ལས་ར་ནང་ལོགས་ལ་ཝའིབ་ཁོ་ར་ཁ་ཁ་ཞིག་རོ། ཝའིབ་ཁོ་ར་བེད་ཁོ་འདྲེ་ཁོ་ར་མི་འདུག་ཁྱོད་རང་ཅ་ལག་དཔེ་མང་པོ་འདུག་ད་འདི་ནང་ལོགས་ལ་མི་འདི་ད་ལྟ་ཇིམ་དེ་ངེད་ཀྱི་བི་ཌིའོ་ཁ་ཆེན་རྒྱག་ཡིན་ལབ་ན་མི་འདི་ང་ཚོ་འདི་ཨེ་རི་ཡ་ལ་མི་འདི་ཇིམ་ཨེ་འདི་ཁ་ཡག་པོ་དེ་འདྲ་ཞེ་དྲག་ཡོད་མ་རེད་ཡ། ཁོང་ཚོས་དེ་ལ་མི་འདི་ཇིམ་ཡོད་ད་ཁོ་ལ་རྫིག་པོ་བཟོས་ཤག་ཅ་ལག་དཔེ་མང་པོ་འདྲ་མི་འདྲ་མང་པོ། ང་ཚོ་ཡང་འདི་ཚོང་རྒྱག་ག་འགྲོ་འདུག་ག་ལ་ཁ་ལོ་རེད་རྩེ་འདུག་ག་ལ་ཅ་ལག་འདྲ་མི་འདྲ་ཡག་པོ་ཡོད་དུས་རྩེ་འདུག་སྐྱུག་དོ། འོ་དེ་འགྲུབ་འདི་དེ་ལ་ཡིན་འདི་ཅ་ལག་ཡག་པོ་ཞུ་དེ་འདྲ་ལས་ཤི། ཁྱོད་ཚོ་དེ་ཚང་མ་མེ་ཤིན་ཡག་པོ་ཡག་པོ་དེ་འདྲ་ཅན་ཅན་ཞིག་དེ་སའི་ཀི་ལིང་འདུག་ཅེས་རྩེ་འདུག་མེ་ཤིན་རེད་ད། འདི་བི་ཅེས་རྩེ་རང་རེད། ཚང་མ་མེ་ཤིན་ག་ཅིག་དཔེ་ཡག་པོ་འདུག་ཅེས་རྩེ་འདུག་ཨ་འདི་ལ་དེ་བེག་རྩེ་འདུག་རོ། ཨ་འདི་ཁྱོད་རང་ཚ་གོ་ར་ལག་པ་ལེ་ལེ་ལེ་བྱེད། ཨོ་ཁེ། དེ་རེད་ཞུ། དེ་འདྲ་ཕྱིན། ཝརྐ་ཨའུཊ་བྱས་བྱས་ཨ་འདི་བ་ཊན་མང་པོ་ཡོད་རྒྱུ་ཞིག་འདུག་རོ་མེ་ཤིན། ད་ཡོད་དེ་ཅིག་རྒྱགས་པ་འགྲོ་ལ་ནས་ད་ཤ་རྒྱགས་པ་འགྲོ་ཆ་ཨ་འདི་བྱས་ཡོད་ན་མི་འདི་གང་ཟག་དེ་ལ་རྩེ་ཡ་ཡོད་ཡག་པོ་འདུག་གཅིག་དེ་ལེག་པི་རེ་སི། ལེག་པི་རེ་སི་མེ་ཤིན་དཔེ་ཡག་པོ་འདུག་རོ། ང་ཚོ་ནམ་རྒྱུན་ལེག་པི་རེ་སི་ལ་རྩེ་ཞེ་དྲག་རག་གི་མི་འདུག་རོ། ད་དེ་ལ་སླེབས་ཤག་ཅ་ལག་ཡག་པོ་ཞུ་ལེ། དེ་བི་ཅེས་ཚང་མ་རེད་ཤག་ར། དེ་བི་ཅེས་རེད་ཤག་ཨ་གཅིག་དེ། ཨ་འདི་ཁྱོད་རང་ཚོ་འདིར་ད། ཊྲའི་སེབ་རྩེ་ནི་རེད། བའི་སེབ་རྩེ་ནི་རེད། ཨ་ནི་འདི་ཕ་ལའི་རྩེ་ཡོད་འདི་ཕྱིན། ཅེས་ཕ་ལའི་མེ་ཤིན་འདི་གང་ཚ་འདུག་ཨ་འདི་སི་ཀོ་ཊི་རྩེ་ཚང་མ་འདུག་དེ། དེ་སོང་དོ། དེ་འདི་སི་ཀོ་ཊི་རྩེ་ད་འདི་གང་ཚ་རེད་རོ། ཡག་པོ་ཞུས་འདུག་ཨ་ནི་འདི་བི་ཀབ་རྩེ་རེད་ཤག་ཨ་འདི་ཤོད་ད། ཨ་འདི་ཡོད་ཌམ་བལ་ཨེ་རི་ཡ་རེད་ད། ཌམ་བལ་ཨེ་རི་ཡ། ཡོ། ཌམ་བལ་ཨེ་རི་ཡ་དཔེ་ཡག་པོ་འདུག་དེ། ཀི་ལོ་7དང་ཕྱེད་ཀ་7དང་ཕྱེད་ཀ་ཌམ་བལ་དེ་ཚོ་གཅིག་ལྟ་ད་དེ། ཌམ་བལ་དེ་ཚོ་ཡག་པོ་འདི་རེད་ཤག་བེད་ཁོ་ར་ཡག་པོ་ཞུ། འོ་དེ་འདྲ་རེད་ཤག་ཤེལ་སྒོ་ཧ་འདྲ་ཆེན་པོ་འདུག་ད་ངས་འོ་དེ་ལ་འོ། ད་དེ་ལ་ཡོད། ཨ་དེ་བོག་སིང་རྩེ་ཡ་འདུག་དེ། བོག་སིང་རྩེ་ཡ་འདུག་ད་འོ་དེ་འདྲ་རེད་ཤག་རོ། ཇིམ་རྩེ་ས་དེ་འདྲ་ཡག་པོ་འདུག་ཅ་ལག་དེ་འདྲ་ཡག་པོ་གཙང་མ་གསར་པ་གསར་རྐྱང་རེད་ཤག་ཨེ་གང་གློག་དང་ལའི་ཊིང་དེ་ཚོ་དཔེ་ཡག་པོ་འདུག་རོ། ཨ་ཁྱོད་དེ་ལྟ་རེད། ཐོག་དང་ཤེལ་སྒོ་ཧ་འདྲ་ཆེན་པོ་འདུག་ད་དེ་བ་ལ་པར་འགྲོ་རྒྱག་ཇིམ་རྩེ་ཝརྐ་ཨའུཊ་འགྲོ་བྱེད་པར་འགྲོ་རྒྱག་དང་ཡ་ཡོད་སྙིང་རྗེ་མོ་མཐོང་ཡ་རེད་ཤག་ཡང་འོ་དེ་གྲོགས་ཆེན་པོ་འདུག་ཨ་ནི་ཕར་སའིཌ་ལྟ་ན་དེ་ཕར་ཕྱོགས་དེ་བིའུ་དཔེ་སྐྱིད་ཉག་པོ་འདུག་བ་ལ་སྤུ་གུ་དེ་དོ་དེ་ལ་འདིར་བཞག་ང་ཚོ་ད་ཕྱི་ལོགས་ལ་དེ་ག་ཨེན་ཇོའི་བྱས་བྱེད་དུ་ཡོད། ཆུ་འགྲོ་བཏུང་རེསི་འགྲོ་བྱས་ན་ཡོད། དེ་མ་བིའུ་ལྟ་ཡི་བིའུ་སྐྱིད་ཉག་པོ་ཞུ་དང་། ཨ་འདི་ལ་ལོ་ཀར་དུ་སོ་སོ་ལི་རོ་ཅ་ལག་འདྲ་མི་འདྲ་བཞག་སོ་སོ་ག་ཅིག་ལོག་བྱས་དོ་དེ། ཨེ་འདྲ་ཕྱིན། ཨ་འདི། འདི་འདིར་བཞག་ཆབ་ཁང་། གློག་དོ་ལག་པ་བཀྲུ་ས་ཁྲུས་ཁང་། ཨ་འདི། འདི་ལས་འདི། འདི་ད་ད་ལྟ་ང་ཚོས་འདི་བྱེད་དོ་འདི་བཟོས་འདི་གང་ས་གཙང་མ་བཟོས་ཤིག་བསྡད་ས་བཟོས་ཤིག་ཡོད། ཨ་འདི། འདི་མ་བིའུ་ག་འདྲ། འདོ་སྐྱིད་ཉོ་འདུག་མི་འདུག་ཨ། ངས་འོ་དེ་ལ་སྐྱིད་ཉོ་ཞུ་ཞིག་གཏོང་བཟོ་ཞིག་ངས་ཁྱོད་རང་ཚོ་ཡང་ཨབ་ཌེཊ་འགྲོ་ཆེ་བོ་བསམ་ཞིག་དེ་ལ་ཇིམ་རྩེ་ས་ཡང་ད་ལྟ་ཇིམ་རྩེ་ས་བ་ཞིག་སླེབས་འདུག་ལ་ནི་རོ། ཁྱོད་རང་ཚོ་ལ་ཡང་དེས་ཕན་ཐོགས་འགྲོ་ན་ཇིམ་རྩེ་ས་ཡག་པོ་ཞིག་རྩེ་དགོས་བསམ་ན་ཡང་ཁྱོད་རང་ཚོ་དེ་ལ་རྩེ་ན་འགྲིག་འདུག་འོ་ཞིག་ངེད་ཀྱི་ལ་ཡིན། ཁྱོད་རང་ཚོ་ལ་ཨབ་ཌེཊ་བྱིན། ཅ་ལག་དེ་འདྲ་ཡག་པོ་དེ་འདྲ་སླེབས་ཤག་འོ་འདི་ལས་ད་ང་ནི་དེ་ཇོན་ཆི་གོ་བསམ་ཞིག་རྩེ་ས་ཡག་པོ་ཞུ་ཞིག་འདུག་འདི་བི་ཙ་ཙ་ཅོན་ཏ་ར་ནི་ཙ་ལ་རེ་བིར་ནི་བི་ཙ་ལ་རེ། འདི་ལམ་ཁ་ཞིག་ཡོད་སུ་ག་པག་ནི་པེ་ཊོལ་པམ་འདི་ཙ་དེ་ག་ར་རེད་དེ། དེ་པེ་ཊོལ་པམ་དེ་དོ། པེ་ཊོལ་པམ་དེ་དོ། འོ་འདི་བི་རོཌ་ཕ་དེ་ཡོད་ཙ་ཙ། ཙ་དེ་ག་ར་རེད། ད་ངས་དེ་ལ་ཁྱོད་རང་ཚོ་ལ་ཁ་ལ་ལ་ན་མི་དེ་བི་རོ་རིང་མོ་མ་བཟོས་ཕྱིར་ང་ད་དེ་ཞིག་རྩེ་ཡིན། ཁྱོད་ཚོ་ཁ་ལ་ལ་ན་ད་འདི། སྒོར་མོ་ག་ཚད་ག་ཚད་ཡིན་མིན་བརྗོད་ར། དེ་ངས་ཁྱོད་རང་ཚོ་ལ་འགྲེལ་བཤད་རྒྱག་དགོས་ར། སྒོར་མོ་ག་ཚད་ག་ཚད་ཡིན་མིན་བརྗོད་ར། དེ་ངས་ཁྱོད་རང་ཚོ་འགྲེལ་བཤད་རྒྱག་དགོས། འདི་བི་ལིབ་ད་ཇིམ་ལབ་དེ་རེད་ར། དེ་ནང་ལ་འདི་འདིར་དུ་ད་ཡང་ལག་ཇུ་རི་ཇིམ་ཡིན་བི་རེད་དུ་ད། ཕར་སི་ཊི་ལག་ཇུ་རི་ཇིམ། ད་དེ་ཇིམ་རྫིག་ག་ཡག་ག་དེ་འདྲ་རེད་དུ་ར། ད་ཐེངས་མ་དང་པོ་རེད་བི་ལ་གཞན་པ་ཡིན་འདྲ་མེད་ཨ། འོ་དེ་འདྲ་ཆགས་སོང་། འདི་ཁ་སང་ར་སྒོ་ཕྱེ་རྒྱུ་རེད་དུ་ད། ཁ་སང་ར་ཨོ་པ་ནིང་བྱས་ཤག་ཨ་ནི་ང་དེ་རིང་ད་ག་སླེབས་པ། Good name, buddy. ཨ་བུ། Abu. What's your? Aryan. ཨ་རི་ཡན། ད་ཨ་རི་ཡན་གྱིས་ཁྱོད་རང་ཚོ་འགྲེལ་བཤད་བྱས་རེད། ག་འདྲའི་མེམ་བར་ཤིབ་ཡིན་ནའི་རེད། འདི་ཁང་འདི་པར་མན་ཐ་ག་ཚད་ཡིན་མིན་ཁྱོད་རང་ཚོ་འགྲེལ་བཤད་བྱས་རེད། Okay, so if, hi guys, पहले तो I would love to welcome you here, Abu. Thank you. And yeah, so अगर आप लोग जैसे अबू के रेफरेंस से आते हैं तो like the membership is for 30,000 by the way, but अगर आप अबू के रेफरेंस से आते हैं तो it's gonna be 18,000 per month for you guys. And अगर आप कपल्स हैं तो कपल्स में आपको पर हेड आपको 15,000 ईयरली मेंबरशिप पड़ जाएगा। उसमें भी आपको 3,000 का डिस्काउंट पड़ जाएगा पर हेड। एंड वैसे specially for you out there, Okay. 18,000 का मेंबरशिप आपके फ्रेंड्स के लिए। अच्छा। एंड वैसे it's 30,000 annually. Okay, thank you, Aryan. Thank you so much. Okay, ད་ཨ་རི་ཡན་གྱིས་ཁྱོད་རང་ཚོ་ལབ་རྒྱུ་དེ་ག་རང་རེད། ངས་ཐུ་རུ་ཀ་སླེབས་པ་ན་ཁྱོད་རང་ཚོ་དཔེ་གོང་དཔེ་ཡག་པོ་རག་གོ་ར། ད་18000་མི་རེ་རེ་མེམ་བར་ཤིབ་ལ་ལབ་གོ་ར། ད་ལོ་གཅིག་ལ། ཁྱོད་རང་ཚོ་ཡ་གལ་སྲིད་ཟླ་བ་ཟླ་བ་བྱས་ན་སྒོར་མོ་3000་རེད་འདུག་དེ་དཔེ་གོང་ཆེན་པོ་ཆགས་འགྲོ་འདུག་ད་དེ་ལ་བསྡད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན། སྡེ་བ་ཡེ་རེ་བསྡད་བསྡད་མཁན་དེ་འདྲ་ཡིན་ན་ཁྱོད་རང་ཚོ་ལ་དཔེ་ཁེ་བཟང་འདུག 18000་ལ་རག་གི་འདུག་ལོ་གཅིག་ག་ཅིག་ད། ཟླ་བ་གཅིག་ལ་ག་ཚོད་ཆགས་ཡོད་རེད། སྒོར་མོ་1500་འགྲོ་ཆགས་ཡོད་དོ། ཁེ་བོ་ཞུ་ཆགས་འགྲོ་འདུག་འོ་དེ་ལབ་གོ་ར། ད་འོ་དེ་འདྲ་མེམ་བར་ཤིབ་ལེན་པ་ཡིན་ན་ཁྱོད་རང་ཚོ་1500་ལ་ཟླ་བ་ལ་1500་མ་ཟད་སྤྲིན་མེད་པ་དང་གཅིག་པ་གཅིག་རྐྱང་རེད། གལ་སྲིད་ཁྱོད་རང་ཚོ་ཟླ་བ་གཅིག་གཅིག་གི་འདྲའི་ཁ་ཐུག་ལེན་བསྡད་ན་སྒོར་མོ་3000་འགྲོ་གོ་ར། ད་བསམ་ན་ག་ཚོད་ཁྱད་པར། ཁོ་རང་གི་ལབ་པ་ནང་བཞིན་ངའི་མིང་བཏོན་ད་ར། ངའི་ཐུ་རུ་འགྲོ་བ་ཕྱིན་ན་མི་འདྲ་ཁྱོད་རང་ཚོ་18000་ལ་རག་གི་རེད། འོ་དེ་འདྲ་རེད། ཨ་ནི་ཀ་པལ་ཡིན་ན་15000་ལ། ད་འོ་དེ་ལས་ཡག་ག་རེ་དགོས་ར་ཨོ་ཕར། འོ་དེ་འདྲ་རེད། ང་རང་ཚོ་མི་ལབ་གོ་ར། ད་ང་རང་ཚོ་མི་ངའི་ག་ཅིག་བི་ཌིའོ་ལྟ་མཁན་ཁྱོད་རང་ཚོ་ལ་ལབ་གོ་ར། ད་འོ་དེ་འདྲ་འདི་ཨེ་རི་ཡ་ལ་ཡོང་མཁན་དེ་ཚོ་འོ་དེ་འདྲ་རེད་ཤག་ཚང་མ་ལ་ཨ་ནི་ངས་ཀྱི་ད་ཁྱོད་རང་ཚོ་ལ་ཨབ་ཌེཊ་སྟེར་གོ་རེད། འདི་རྩེ་ས་འདྲ་ཡོད་རེད། ཡག་པོ་ཞེ་པོ་ཞིག་འདུག་ལབ་ནས། ད་རྩེ་མ་རྩེ་དེ་ཁྱོད་རང་ཚོ་ལག་པ་རེད། ཡིན་ནའི་ད་ང་རང་ཚོ་ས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 ོ་འཕྲོད་བསྟེན་ཡིན་ན་རེད། ག་རེ་ཡིན་ནའི་ཇིམ་རྫིག་པོ་དང་འདྲ་ཇིམ་ཡག་པོ་དེ་འདྲ་ཡོད་ཨ། རྩེ་ས་ཡག་པོ་འདྲ་ཡོད་ཨ་ཡིན་ན་སོ་སོ་རྩེ་ག་ལས་ཐོན་ན་ཡག་ཤོས་རེད། དངོས་གནས་ལ་ཡིན་ད། འོ་དེ་མཐོང་སོང་། ང་རང་བི་དེ་ག་རང་ཇོན་བྱེད་དགོས་བསམ་ཟེར་བ། ད་ལྟ་ང་དེ་རྩེ་ཡིན། དེ་རྩེ་རྩེ་ཁྱོད་རང་ཚོ་མཐོང་གི་རེད། ཡིན་བི་ཌིའོ་དེ་རྩེ་དེ་གྱུར་བ། འོ་དེ་འདྲ་རེད། ཨ་ནི་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ལུས་འདུག་ག་ལ་གཞན་པ་300་ཆ་ངའི་མིང་བཏོན་ལོ། ཁྱོད་རང་ཚོ་ཁེ་བཟང་མ་ཚོ་བྱུང་རག་གི་མ་རེད་ལོ། ངས་ཀྱི་ཁོ་ཚོ་སྐད་ཆ་བཤད་རོགས། ངའི་མི་ང་ཡང་ཞིག་བི་ཌིའོ་བཏང་གི་རེད་ཡོད་རེད། ཁོང་ཚོ་ལ་ག་རེ་ཡོད་རག་གི་རེད་དེ་བ། ཡུ་ནོ་ཨོ་ཕར་ག་རེ་རག་ཡོད་ལབ་དུས་ཁོ་རང་ཡིས་ལབ་སོང་། ངའི་མིང་ག་སླེབས་པ་ན་ཁོང་ཚོ་གི་དེ་འདྲ་དེ་འདྲ་ཨོ་ཕར་ཡོད་ལབ་སོང་། འོ་དེ་འདྲ་རེད། ཡ་ཡ་ནི་ཚང་མ་ལོ། སུ་སུ་གལ་སྲིད་འགྲོ་མཁན་དེ་འདྲ་ཡོད་ན་ང་ལ་ཁ་ཐུག་མེ་སེ་ཇི་བཏང་བཞག་ན་འགྲིག་གོ་རེད། ངས་ཁོང་ཚོ་ལ་ལབ་ཤོག་ངའི་མིང་ག་ལ་སླེབས་ཀྱི་རེད་ལབ་ནི་ཡོད། ཁྱོད་ཚོ་ལ་ཨོ་ཕར་ཡག་པོ་རག་གི་རེད། ཨོ་ཁེ། དེ་ནས་ད་ཅི་ནི་ང་རྩེ་བསྡད་པ་དེ། ཡ་ཚོ། གཟུགས་པོ་ལ་དོ་སྣང་སྤྲད་རྩེ་བསྡད་གལ་ཆེན་པོ་དཔེ་རེད། ཁྱོད་རང་ཚོ་སུ་རྩེ་ག་སླེབས་པ་ཡིན་ན། ངའི་རེ་ཕ་རེན་སི་ག་སླེབས་པ་ན་ཁོང་ཚོ་ཁེ་བཟང་དཔེ་ཡོད་རེད། ངས་ལབ་ཡོད་ད། ངའི་མིང་བཏོན་པ་དང་དེ་ཤེར་བྱེད་འགྲོ་ཅེ་དེ་བ་ཡི་རེད་ལ། ངའི་མིང་བཏོན་པ་དང་ཁྱོད་རང་ཚོ་ཁེ་བཟང་རེད། ངས་ཁྱོད་ལ་བི་ཌིའོ་ནང་ལབ་པ་ན་ཞིག་དེ་ག་རང་རེད་རོ། ད་ང་རྩེ་བསྡད་ཡོད། རྫུན་མ་ལབ་མེད་ད་དེ་རྩེ་རོ། སྐྱིབས་ལོས་འོར་ཁ་ཁར་འདུག་ཡ། གཅིག་ལ་བྷ་རའིཊ་ཆེ་གློག་ཡག་པོ་སྤར་འདུག་མཐོང་འདུག་ཁྱོད་ཚོ། རྩེ་རོ་ཨིན་གོ་ར་ཁ་ཁར་ཤ། ཨིག་སའིཌ་གང་ཚ་ག་བ་རྩེ་རམ་དེ་ཤེས་གོ་འདུག་རོ། ཨ་ནི་སྐྱིའུ་ཞུ་དུ་ཨ་གཅིག་ལ་ད་ལྟ་ང་པར་འགྲོ་བྱས་ནི་རེད། བི་ཌིའོ་བྱས་ནི་རོ་ཚ་བོ་པོ་འདུག་ཡ། ངའི་ཆེད་དུ་ཚོ་པར་ཕེག་ཊི་ཤ། ཁྱོད་རང་ཚོ་བི་ཡོད་བསམ་གོ་འདུག་གལ་སྲིད་རྩེ་མཁན་ན་སུ་ཡིན་ནི་སུ་སུ་པར་བྱས་འགྲོ་རོ། པར་ཕེག་ཊི་ཤ། ངས་ད་ངའི་དོན་དག་གཟུགས་པོ་ཅི་སི་ཊེ་ཊས་དེ་ག་རང་རེད། ང་ཚ་དེ་འདི་གམ་སི་མ་ཆ་མེད། དེ་ནང་ཡིན་ནའི་ང་ཡོ་ནང་ཁ་ལག་རང་ཡིན། པོ་ཅི་ཀིན་ཟས་ཡོད། སྒོ་ང་ཟས་ཡོད། ནམ་རྒྱུན་ནང་ཁ་ལག་ཁ་ཚ་དེ་ཤེས་གོ་ག་འདྲ་ཡག་པོ་འདུག་ཚུ་ང་ང་ཚོ་མཐོང་གོ་དེ་ན་དོ། ཁ་ཚ་དེ་ཤེས་གོ་ཀིམ་ཡང་འོ་འདྲ། हाँ भाई, वो कनेक्टेड तो होगा ना किसी ना किसी से, वो। ང་རང་བས་ན་ཡ། ང་རང་བས་ན་ད་ལྟ་ཁ་ཅིག་ང་ཅིག་པྲོ་ཊིན་འགྲོ་ལེན་གྱི་མེད་ད། ཝེ་པྲོ་ཊིན་ལ་འདྲེས་པ་དེ་འདྲ་འདུག་ང་ཅིག་ལེན་གྱི་མེད་ཡ། ལེན་དགོས་བསམ་གྱི་འདུག་ད་ཡིན་ནའི་ངའི་གཟུགས་པོ་ལ་འདི་ཆོག་གི་མི་འདུག་ར། འཕྲོད་ཀྱི་མི་འདུག་ཁ་ཅིག་ང་ལེན་གྱི་མེད། ནང་ཁ་ལག་རང་ཅི་ཀེན། ཅི་ཀེན། བག་ལེབ། སྒོ་ང་། འབྲས། དཱལ། སབ་ཇི། དེ་ག་རང་ཡིན། གལ་སྲིད་ད་པྲོ་ཊིན་དུ་ལེན་པ་ཡིན་ན་ད་ཡག་པོ་རེད། ད་གཟུགས་པོ་འཕྲོད་ཡོད་ན་ལེན་འགྲོ་བ་རེད། གཞན་པ་ད་ཨ་ནི་མ་ལེན་ན་བི་ཆ་ཡ་ཡོད་རེད། གཟུགས་པོ་བཟོས་དེ་རེད། དེ་འདྲ་རེད་དེ། ཅིག་གི་པྲོ་ཊིན་ཅིག་ལེན་ནས། པྲོ་ཊིན་ལེན་དགོས་མེད། ལེན། ཇོ་རུ་པྲོ་ཊིན་ལེན་དགོས་མེད་ན། པྲོ་ཊིན་ཅིག་ལེན་དགོས་མ་རེད་དེ་འདིར་ད། ནང་ཁ་ལག་ད་ཅི་ཀེན། སྒོ་ང་། ཅི་ག་ང་ཚོ་ཚང་མ་གཏོང་དགོས་མ་རེད་བ། Physical 100. ཨོ་ཁེ། དེ་ང་ཁ་སང་འདི་ཇིམ་ཟིན་དེ་ཡིན་རོ། ཨ་ནི་ཁྱོད་ཚོ་མཐོང་གི་ཡོད་ཀྱི་རེད་རོ། ད་ང་ད་སྐད་ཆ་ཅིག་ག་ལ་ལབ་ཡིན་ན། འདི་སྔོན་དེ་ལ་ཨོ་ཕར་ད་ལྟ་ཨོ་ཕར་ཅིག་སྤྲད་ཀྱི་འདུག་ངེད་ཀྱི་ཨོ་ཕར་ཅིག་ལབ་ཀྱི་འདུག་འོ་དེ་ཡོད། འདི་སྔོན་ཇིམ་སྒོ་མ་ཕྱེ་སྔོན་ནས་ཁོང་ཚོ་གི་ཁྱབ་བསྒྲགས་བྱེད་དུས་ཁོ་ལ་ཨོ་ཕར་དེ་སྤྲད་ཤག་རོ། དུང་འགྲོ་18་ཡོད་ཀྱི་ཨོ་ཕར་དེ་སྤྲད་ཤག་མེམ་བར་ཤིབ་ལ། ད་ངེད་ཀྱི་ཁ་སང་ཁ་ལ་ངའི་སྦྱིན་བདག་ལ་སྐད་ཆ་བཤད་དུས་ཁོ་ལ་ནི་ང་ཚོ་ད་ཨོ་ཕར་དེ་ཡོད་མ་རེད་ལབ་དུས་ཁོ་གི་ཨོ་ཕར་དེ་ཡོད་མ་རེད། ཨོ་ཕར་དེ་རྫོགས་ཚར་རེད་ལབ་ཟེར་རོ། ཨོ་པ་ནིང་བྱེད་ཚར་རྗེས་ལ་རྫོགས་ཚར་རེད་ལབ། ངས་ཁ་ལ་ལབ་ན་ནི་ང་ཚོ་ཅིག་ཡུ་ཊུབ་ལྟ་མཁན་བོད་པ་མང་པོ་རེད། ཨ་ནི་སྡེ་བ་ཨེ་རི་ཡ་མང་པོ་རེད། ཨ་ནི་ཁོང་ཚོ་ལ་ཅིག་ཨོ་ཕར་ཅིག་སྤྲད་རོགས་བྱེད་ད་ལབ་ཡིན་པ། ཡ་ཡ་ལབ་བྱེད་ད་དེ་ད་ངས་ཁྱོད་རང་གི་ཅིག་བི་ཌི་ཡོ་ལྟ་མཁན་གང་ཟག་ལ་ནི་ངའི་ཨོ་ཕར་དེ་ག་རང་ཅག་རི་ནིའུ་བྱེད་བཞག་འོ་ལབ། དེ་ཨོ་ཕར་དེ་ནི་ད་ལྟ་ངེད་ཀྱི་ཅིག་ལབ་ཡོད་དོ། ཨོ་ཕར་ཅིག་སྤྲད་ཀྱི་འདུག་ཁྱོད་ཚོ་ལ་མེམ་བར་ཤིབ་དགོས་ཅིག་འོ་དེ་སྒོ་ནི་ཁོ་རང་གི་ང་ཚོ་བོད་པ་ཆེད་དུ་རང་ཁོ་གི་རང་ཅག་བཞག་རྒྱུ་རེད། ངས་ལབ་ནི་ཁོ་རང་གི་འོ་ཡ་ལབ་སོང་ར། འོ་དེ་འདྲ་རེད། ཨ་ནི་ཁྱོད་རང་ཚོ་ཨོ་ཕར་དེ་ནི་ཡ་འཕྲོ་བརླག་མ་བཏང་བ་བྱས། ཨ་ནི་ཁྱོད་རང་ཚོ་དུང་འགྲོ་30་སྤྲད་ན་གོང་ཆེན་པོ་རེད་བ། དུང་འགྲོ་18་ནི་ག་ཚོད་ཁྱད་པར་འདུག་ར། འོ་དེ་བཞིན་ཁྱོད་རང་ཚོ་ལྟ་ར། དེ་མཉམ་དུ་ད་དུང་འགྲོ་18་དེ་ནང་ལོགས་ལ་མི་འདྲ། ཨ་ནི་ཁྱོད་རང་ཚོ་དེ་ནང་ལོགས་ལ་སི་ཊིམ་དང་ཤ་ཝར་གཉིས་ཆ་ཨིན་ཀླུ་ཌི་རེད་ཤག་ར། དེ་སི་ཊིམ་དང་ཤ་ཝར་དེ་འདི་སྒང་ལ་དེ་ཐོག་ཁ་སྒང་ལ་ཡོད་རེད། ཡོད་རེད་ར། ད་ལྟ་བཟོས་མི་འདུག་ཕལ་ཆེར་ཟླ་བ་གཅིག་དང་ཕྱེད་ཀ་ནང་ཚར་འགྲོ་ཡ་རེད་ཤག་ཁོ་རང་མགྱོགས་པོ་དེ་ག་རང་ལབ་སོང་། དེ་ནང་ལོགས་ལ་ཤ་ཝར་དང་སི་ཊིམ་དེ་གཉིས་ཆ་ཨིན་ཀླུ་ཌི་རེད་ལབ། ད་ཁྱོད་རང་ཚོ་དེ་སྒང་ལ་ད་དུང་དམིགས་བསལ་ནི་ཁོ་རོ་སི་ཕིཊ་དང་དེ་ལས་ཡ་རེད་ཤག་བིལ་ཌིང་ཐོག་ཁ་དེ་ག་རང་ལ། ཡ་ཡ།